རང་བཞིན་ཅིག་ད་ཆོས་རབ་ཏུ་རྣམ་འབྱེད་ཟེར་དུས་སྐབས་ལ། བལྟ་བྱའི་དངོས་པོ་དེ་སྤོང་ཚུལ་ཙམ་དུ་བཞག་པ་མ་ཡིན་པ། དེ་རྟོག་པ་དང་དཔྱོད་པ་གཉིས་ཀྱི་སྒོ་ནས་ཞིབ་ཚགས་པོ་བྱས་ནས་རྣམ་པར་འབྱེད་པར་བྱེད་པ། ཆ་ཤས་ཡིན་ན་ཆ་ཤས་རྣམ་པར་འབྱེད་པར་བྱེད་པ། ཡིན་ལུགས་ཡིན་ན་ཡིན་ལུགས་རྣམ་པར་འབྱེད་པར་བྱེད་པ། ཚུལ་དང་ཚུལ་མ་ཡིན་པ་ཅིག་ཡིན་པ་ཡིན་ན་དེ་རྣམ་པར་འབྱེད་པར་བྱེད་པ། ད་གང་དང་གང་ཡིན་ནའི་དེ་ཞིབ་ཚགས་པོ་བྱས་ནས་དབྱེ་བ་ཕྱེ་བ་དེ་ལ་ཡང་ཤེས་རབ་ཟེར་ནས་ལབ་དགོས་པ་རེད། ད་ཤེས་རབ་ཀྱི་ངོ་བོ་རབ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ཡང་ཤེས་རབ་ཟེར་ལབ་དགོས་ཡོད་རེད། ད་དེ་ལྟ་བུའི་ཤེས་རབ་དེ་ལ་ནང་དོན་གྱི་དབྱེ་བ་ཕྱེ་བ་ཡིན་ན། དོན་དམ་རྟོགས་པའི་ཤེས་རབ་དང་། ཀུན་རྫོབ་རྟོགས་པའི་ཤེས་རབ། སེམས་ཅན་གྱི་དོན་བྱེད་པ་རྟོགས་པའི་ཤེས་རབ་ཟེར་ནས་གསུམ་དུ་ཕྱེ་བ་དང་། ཡང་སྐབས་འགའ་ཤས་ལ་ཡང་ཀུན་རྫོབ་རྟོགས་པའི་ཤེས་རབ། དོན་དམ་རྟོགས་པའི་ཤེས་རབ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་རྟོགས་པའི་ཤེས་རབ་གཉིས་སུ་ཕྱེ་བ། འོ་དེ་འདྲའི་ད་སྐབས་སོ་སོ་ནང་ལ་ཡོད་རེད། ད་སེམས་ཅན་དོན་བྱེད་རྟོགས་པའི་ཤེས་རབ་ཟེར་ཡ་དེ་གཉིས་ཆ་ནང་ལ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་ཤེས་རབ་ཀྱི་ནང་གསེས་ཀྱི་དབྱེ་བ་ལྟ་བུ་བྱས་པ་ཡིན་ན། འོ་འདུག་སེ་གཉིས་བྱས། ད་ཤེས་རབ་ཀྱི་ཕར་ཕྱིན་བསླབ་པའི་སྐབས་ལ། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ་ཡང་ཤེས་རབ་ཕར་ཕྱིན་ཉམས་ལེན་བྱེད་ཡ་དེ་གཙོ་ཆེ་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་མི་དགོས་པ་མ་རེད་དེ། ཐབས་ཤེས་གཉིས་ཀྱི་ནང་དེ་ཤེས་རབ་དེ་ཡོད་རྒྱུ་ཡོད་རེད་དེ། གང་ལྟར་ཉོན་མོངས་པའི་གཉེན་པོ་བྱེད་མཁན་གྱི་ཤེས་རབ་དེ་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཆགས་དགོས་པ་རེད། བྱས་ན་དོན་དམ་རྟོགས་པའི་ཤེས་རབ་དེ་སྦྱང་དགོས་ཡ་དེ་གཙོ་བོ་རབ་དེ་རེད། ཕར་ཕྱིན་དྲུག་སྦྱང་པའི་སྐབས་ལ་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་གཙོ་བོ་སྦྱང་ཡ་རེད། ད་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་སྦྱང་པའི་སྐབས་ལ་ཡ། སྤྱིར་བཏང་ད་བདག་མེད་པའི་དོན། ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་དོན། འོ་དེ་ལ་བརྟག་དཔྱད་བྱས་ནས་སྒོམ་ཡ་དེ་རེད། ད་དེ་ཐལ་འགྱུར་བའི་ལུགས་ནང་བཞིན་བྱས་པ་ཡིན་ན། སྟོང་གཞི་ཆོས་ཅན་གྱི་དབྱེ་བས། གང་ཟག་གི་བདག་མེད་པ་དེ། སྟོང་གཞི་ཆོས་ཅན་གང་ཟག་གི་སྟེང་དུ། གང་ཟག་བདག་མེད་པར་རྟོགས་པའི་བློ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ། སྟོང་གཞི་ཆོས་ཅན་གང་ཟག་ལས་གཞན་པའི་ཕུང་སོགས་ཆོས་གཞན་པའི་སྟེང་གི་སྟོང་པ་ཉིད་ཀྱི་དོན་བསྒོམ་པ་དེ་ཆོས་ཀྱི་བདག་མེད་ཟེར་ནས། བདག་མེད་ནི་འགྲོ་བ་རྣམ་གྲོལ་གྱི་ཆོས་འདི་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ཡ་ཆོས་དང་གང་ཟག་དེ། སྟོང་གཞི་ཆོས་ཅན་སྒོ་ནས་ཕྱེ་བ་མ་གཏོགས། དགག་བྱའི་ཁྱད་པར་གང་ཡང་མེད་པ་རེད། དེ་འདྲ་ཡིན་ཙང་ད་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་པོ་དེ་ལ་ཤར་སྒོམ་མདོར་བསྡུས་རེ་བྱེད་ཐུབ་པ་ཡིན་ན་རླབས་ཆེན་པོ་རེད། དེ་འདྲ་ཡིན་ཙང་ཐོག་མར་བདག་མེད་ཀྱི་དོན་བསྒོམ་པར་བྱེད་པ་ལ་ཡ་གང་མེད་རྒྱུ་གི་བདག་དེ་ངོས་ཟིན་དགོས་ཡ་དེ་གལ་ཆེ་ཤོས་དེ་རེད། དགག་བྱ་ངོས་མ་ཟིན་པ་ཡིན་ན། དགག་བྱ་ཁྱབ་ཆེ་དྲགས་ན་ཆད་ལྟ་ལ་ལྷུང་ཡ་དང་། དགག་བྱ་ཁྱབ་ཆུང་དྲགས་ན་རྟག་ལྟ་ལ་ལྷུང་ཡ་གི་ཉེས་པ་ཡོད་པ་ཡིན། ཉེན་ཁ་ཡོད་པ་ཡིན་ཙང་། ད་གང་ལྟར་གྱི་དགག་བྱ་དེ་ཁྱབ་ཆེ་ཆུང་ལ་མ་ཤོར་བ་ཅིག་གི་དགག་བྱའི་གནད་ཡག་པོ་ཅིག་ངོས་འཛིན་ཐུབ་ཡ་དེ་མེད་དུ་མི་རུང་བ་ཅིག་རེད། བརྟགས་པའི་དངོས་ལ་མ་རིག་པར། དེ་ཡི་དངོས་མེད་འཛིན་མ་ཡིན། དགག་བྱ་ངོས་འཛིན་དེ་དཀའ་ལས་ཁག་པོ་ཡིན་པ་དེ་ང་ཚོས་ནམ་རྒྱུན་ཤེས་ཀྱི་ཡོད་རེད་དེ། དངོས་སུ་ལག་ལེན་བྱེད་པའི་སྐབས་ལ་དགག་བྱ་ངོས་འཛིན་ཇི་ཙམ་གྱི་དཀའ་ལས་ཁག་པོ་ཡིན་པ་དེ་ཉམས་མྱོང་ཡོང་ཡ་ཁག་པོ་རེད་ཅེས་རེད། ང་རང་ཚོ་ཚང་མ་ལོ་སྐྱེ་བ་ཐོག་མ་མེད་པ་ནས་བདེན་འཛིན་ལྷན་སྐྱེས་ལ་ཤིན་ཏུ་གོམས་པ་ཡིན་ཙང་། ཆོས་དང་གང་ཟག་ག་འདྲས་ཅིག་སྣང་བ་ཡིན་ན་ཡང་བདེན་སྣང་དང་བཅས་ཏེ་སྣང་བ་དང་། ག་འདྲས་ཅིག་འཛིན་པ་ཡིན་ན་ཡང་བདེན་འཛིན་དང་བཅས་ཏེ་འཛིན་པ་མ་གཏོགས། ཆོས་ཅན་འཛིན་ཚུལ་དང་དགག་བྱ་འཛིན་ཚུལ་གཉིས་པོ་དེ་བློ་གཅིག་གི་སྟེང་དུ་དབྱེ་བ་ཕྱེ་མི་ཐུབ་པ་ཅིག་ཡོད་བསྡད་པ་རེད། བུམ་པ་འཛིན་པའི་བློ་དེས་བུམ་པ་བདེན་པར་གྲུབ་པ་འཛིན་གྱི་ཡོད་རེད། བུམ་པ་བདེན་པར་གྲུབ་པ་འཛིན་ཚུལ་དང་། ཐ་སྙད་དུ་ཡོད་པའི་བུམ་པ་འཛིན་ཚུལ་གཉིས་པོ་དེ་རྟོག་པ་གཅིག་གི་ཐོག་ལ་མཉམ་དུ་ཡོད་པ་ཡིན་ཙང་། དེ་གཉིས་པོ་དེ་དབྱེ་བ་ཕྱེ་ཡ་དེ་དཀའ་ལས་ཁག་པོ་རེད། གང་ཟག་གི་སྟེང་དུ་གང་ཟག་གི་བདེན་འཛིན་ལྷན་སྐྱེས་དེ་བདག་འཛིན་ལྷན་སྐྱེས་དེ་གང་ཟག་ག་འདྲ་ཞིག་འཛིན་གྱི་ཡོད་རེད་ཟེར་ན། ཆོས་ཅན་གང་ཟག་དེ་དང་དེའི་སྟེང་གི་དགག་བྱ་རང་ངོས་ནས་གྲུབ་པའམ་རང་བཞིན་གྲུབ་པ་གཉིས་པོ་དེ་བསྲེས་ནས་སྣང་བ་དང་བསྲེས་ནས་སྣང་བ་མ་གཏོགས་བསྲེས་ནས་འཛིན་པ་མ་གཏོགས། འདི་ཆོས་ཅན་འཛིན་ཚུལ་རེད། འདི་དགག་བྱ་འཛིན་ཚུལ་རེད་ཟེར་བྱས་ནས། ལྡོག་པ་ཙམ་གྱི་དབྱེ་བ་ཕྱེ་ཡ་ཅིག་མ་གཏོགས། ཤེས་པ་དེའི་སྟེང་ལ་ཡ་གསལ་པོ་བྱས་ནས་དབྱེ་བ་ཕྱེ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་དེའི་དབང་གིས་དགག་བྱ་ཁྱབ་ཆེ་བ། བོད་སྔ་མ་དེ་ཚོས་མང་པོ་ཅིག་ད་དགག་བྱ་ཁྱབ་ཆེ་བ་ཡོང་ཡ་དེ་ག་རེ་རེད་ཟེར་ན། ཆོས་ཅན་འཛིན་ཚུལ་ལས་ཐ་དད་པའི་དགག་བྱ་འཛིན་ཚུལ་གྱི་ཚུལ་དེ་ངོས་བཟུང་ནས་དེའི་འཛིན་སྟངས་དང་དེའི་ཞེན་ཡུལ་དེ་དགག་བྱའི་ངོ་བོ་ལ་ཏག་ཏག་ཅིག་ར་འཕྲོད་པ་ཅིག་མ་བྱུང་བ་བྱས། བྱས་ཙང་ཆོས་ཅན་ཐ་སྙད་པ་དེ་འཛིན་ཚུལ་དང་དེའི་སྟེང་གི་དགག་བྱའི་འཛིན་ཚུལ་གཉིས་པོ་དེ་མཉམ་དུ་བློ་གཅིག་གི་སྣང་ངོར་དང་ཞེན་ངོར་གཉིས་ཆ་ཡོད་པ་ཡིན་ཙང་དེ་དབྱེ་བ་མ་ཕྱེ་བ་ཡིན་ཙང་འདི་བཀག་འགྲོ་བའི་སྐབས་ལ་ཡ། བུམ་པ་བདེན་པར་འཛིན་པའི་བློས་ཞེན་ཡུལ་དེ་བཀག་པའི་སྐབས་ལ། ལྷག་རྒྱུ་གི་བུམ་པ་དེ་བཞག་མ་ཤེས་པ་བྱས་ནས། ཐ་སྙད་པའི་བུམ་པ་དེ་བཞག་མ་ཤེས་པ་དེ་མཉམ་དུ་ལ་ཁེལ་འགྲོ་ཡ་བྱས། ད་དེ་བོད་སྔ་མ་རྐྱང་རྐྱང་གས་མ་རེད་ད། ལྟ་བའི་ཐོག་ལ་ནོར་འཁྲུལ་ཡོང་མཁན་ཚང་མ་ལོག་གི་གོ་ས་རེད་པ་གཙོ་བོ་དེ་འདི་ཁ་ཐུག་དེ་སླེབས་བསྡད་ཀྱི་ཡོད་རེད། ཐ་སྙད་ཚད་གྲུབ་འཇོག་མ་ཤེས་པའི་གནད་འགག་དེ་ག་པར་ཐུག་པ་རེད་ཟེར་ན། ཐ་སྙད་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་མི་དགོས་པ་དང་དཔྱད་མི་བཟོད་པ་ཡིན་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་དགོས་ཀྱི་ཡོད་ན། དེ་དགག་བྱའི་དངོས་པོ་དེ་རིགས་པས་དཔྱད་ཡ་རེད་མ་གཏོགས་དགག་བྱའི་དོན་དེ་རིགས་པས་དཔྱད་ཡ་རེད་མ་གཏོགས། ལྷག་རྒྱུ་གི་ཐ་སྙད་ཀྱི་དོན་དེ་རིགས་པས་དཔྱད་པ་འཇུག་མི་དགོས་པ་དེ་ཟུར་དུ་སྟོན་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་ད་དེ་ང་ཚོས་ང་བྱ་བ་བྱེད་པ་པོ་ཡིན། ང་སྒོམ་པ་པོ་ཡིན། ང་བསོད་ནམས་གསོག་པ་པོ་ཡིན་བསམ་པའི་བློ་དེ་ངར་འཛིན་ཚུལ་དེ་གང་ལ་ཡང་མ་ལྟོས་པའི་གདགས་གཞི་དང་འདོགས་བྱེད་ཀྱི་ཚད་མ་ལ་སོགས་པ་གང་ལ་ཡང་མ་ལྟོས་པའི་རང་གི་ངོ་བོའི་སྒོ་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་སྣང་གི་ཡོད་རེད། ཞེན་གྱི་ཡོད་རེད། དེའི་སྣང་ཚུལ་དང་དེའི་ཞེན་ཚུལ་དེ་ཤེས་སོང་ན། ད་དེའི་སྣང་ཚུལ་དང་དེའི་ཞེན་ཚུལ་ལྟར་ཡོད་དགོས་ན། རང་གི་ངོ་བོར་གྲུབ་པ་ཅིག་ཡོད་དགོས་ན་ཨ་ནི་རྙེད་དགོས་ཀྱི་ཡོད་རེད། བཏགས་དོན་བཙལ་བའི་སྐབས་ལ་རྙེད་དགོས་ཀྱི་ཡོད་རེད། བཏགས་དོན་བཙལ་བའི་སྐབས་ལ། དཔེར་ན་ད་ལྟ་ང་ཚོས་ཕུང་པོ་ལྔ་ཡི་སྟེང་དུ་ང་ལྟ་བུ་གཅིག་རང་གི་ངོ་བོས་གྲུབ་པ་དང་བདེན་པར་གྲུབ་པ་ཅིག་སྣང་བ་ནང་བཞིན་གྲུབ་པ་ཡིན་ན། ཨ་ནི་གཟུགས་ཀྱི་ཕུང་པོ་དེ་རེད་པས། ཚོར་བའི་ཕུང་པོ་དེ་རེད་པས། འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་ག་རེ་རེད། དེ་ཚོ་ཐམས་ཅད་ལས་གཞན་པའི་ཡང་དོན་གཞན་པའི་བདག་རང་ག་བ་ཅིག་ཡོད་རེད་པས། འོ་འདུག་སེ་བཙལ་བའི་སྐབས་ལ་རྙེད་ཀྱི་མི་འདུག་ཨང་། བཙལ་བའི་སྐབས་ལ་མ་རྙེད་པ་དེ་དོན་དམ་དུ་ཡོད་ན་རྙེད་དགོས་ཀྱི་ཡོད་ཙང་ཨ་ནི་མ་རྙེད་པ་དེ་སྟོང་པ་ཉིད་ཀྱི་དོན་དེ་རེད། བྱས་ཙང་བཤར་སྒོམ་བྱེད་པའི་སྐབས་ལ་ཐོག་མར་དགག་བྱ་དེ་ཡག་པོ་ཅིག་ངོས་ཟིན་པ་བྱས། དགག་བྱ་ངོས་ཟིན་པའི་རྗེས་ལ་ཨ་ནི་དགག་བྱ་དེ་ག་འདྲས་སེ་འདུག་ག་པར་འདུག་ག་འདྲས་འདུག་བྱས་ནས་དེ་ནས་རིགས་པས་བརྟག་དཔྱད་བྱེད་པའི་སྐབས་ལ། ད་རིགས་པས་བརྟག་དཔྱད་བྱེད་ཚུལ་དེ་ལས་མ་ཤེས་སྐྱེ་བ་འགོག་པའི་རིགས་པ་དང་གཅིག་དུ་བྲལ་གྱི་རིགས་པ་དང་རྟེན་འབྲེལ་གྱི་རིགས་པ་ལ་སོགས་པ་ད་རྣམ་གྲངས་མང་པོ་གསུངས་པའི་ནང་ནས། ད་ང་ཚོ་ལས་དང་པོ་བ་ལ་ཡ་རིགས་པའི་རྒྱལ་པོ་རྟེན་འབྲེལ་ཟེར་རྟེན་འབྲེལ་གྱི་རིགས་པ་དེ་གཙོ་བོ་བཟུང་བ་ཡིན་ན། དེའི་ཐ་སྙད་ཅིག་ཅར་དུ་སེལ་བའི་ཁྱད་ཆོས་ཡོད་ཟེར་ནས་གསུང་དགོས་རེད། ཐ་སྙད་ཅིག་ཅར་དུ་སེལ་ག་རེ་རེད་ཟེར་ན། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ཐ་སྙད་དུ་ཡོད་པ་སྒྲུབ་ཡ་དང་། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ལྟོས་མེད་དུ་མ་གྲུབ་པ། བཏགས་པ་ཙམ། མིང་དང་བརྡས་བཏགས་པ་ཙམ་མ་ཡིན་པའི་རང་ངོས་ནས་མ་གྲུབ་པ་དེ་ཡང་རྟེན་འབྲེལ་གྱིས་སྒྲུབ་ཐུབ་ཡ་བྱས། ད་ག་ནང་བཞིན་གཏན་ནས་མེད་པ་ཡང་མ་ཡིན་པ་རྟེན་ཅིང་འབྲེལ་འབྱུང་ཙམ་དུ་འདོགས་བྱེད་ཀྱི་རྟོག་པས་བཏགས་པ་ཙམ་དུ་མིང་དང་རྟོག་པས་བཏགས་པ་ཙམ་དུ་ཡོད་པ་དེ་གོ་ནུས་ཡིན་ཙང་རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ནས་ཨ་ནི་བསམ་བློ་བཏང་པ་ཡིན་ན་འོ་དེ་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གཅིག་དུ་བྲལ་གྱི་གཏན་ཚིགས་དང་། ད་སྐྱེ་བ་འགོག་པའི་གཏན་ཚིགས་ལ་སོགས་པ། ད་གཞུང་ནས་གསུངས་པའི་གཏན་ཚིགས་རང་རང་སོའི་རྒྱུད་ལ་ག་རེ་འཆར་བདེ་བ་ཡོད་ནའི་དེ་ཚོ་བསམ་བློ་བཏང་། ཨ་ནི་དེའི་ངོས་ནས་ད་དགག་བྱ་དེ་ མི་འདུག་སྙམ་པའི་སྟོང་ཆ་མེད་ཅིག་མཐོང་བའི་སྐབས་ལ་ཡ་ཨ་ནི་དེའི་ཐོག་ལ་སེམས་ཕྲན་བུ་བཞག་ནས་འཇོག་སྒོམ་བྱེད། འོ་འདུག་བྱས་པ་དེ་ད་ཤེས་རབ་ཀྱི་བསླབ་པའི་སྐོར་ལ་བཤར་སྒོམ་མདོར་བསྡུས་ཙམ་བྱས་པ་ཡིན་ན་ད་དེ་འདྲས་ཅིག་བྱས་ན་འགྲིག་གི་ཡོད་རེད་བསམ་གྱི་འདུག།